སི་གནང་དང་སྐུ་མཁྱེན་རྒན་ལགས་ལ། ལགས་སོ། ད་འདི་ད་ལྟ་ཁྱེད་རང་གི་པུ་རི་དང་ཨོམ་ལེ་ཞིམ་པོ་དེ་ད་མཆོད་ས་དེ་ག་བ་ཡིན། ཁ་ལག་མ་ཟ་ཉིན་ནི་ད་ལྟ་དེ་གའི་སུ་རེད་ད་སི་ཊེ་མི་ན། ཁ་ལག་ཟ་ཚར་ན་དེ་ལས་སྡུག་ག་ཡོད་ད། རེད། ཞལ་ལག་གོ་འགྲོ་གོ་འགྲོ་ཞིག་ཡོད་ད། ཞལ་ལག་གོ་འགྲོ་གོ་འགྲོ་ཞིག་ཡོད་ད། ཨ་ནེ་ད་ང་ཚོ་ད་ལྟ་ཀེན་ཊིན་འདི་མིང་ལ་ག་རེ་རེད་ལ། ཀེན་ཊིན་འདི་མིང་ལ་བྱི་དོར་ཀེན་ཊིན་ཡིན་གྱི་ད། བྱི་དོར་ཀེན་ཊིན། ཡ་ཅིག་ག་རེ་ན། ཧང་མ་སི། ད་ལྟ་དེའི་མཉམ་དུ་བཤད་གྲྭ་ཀེན་ཊིན་ལ་བཤད་གྲྭ། བཤད་གྲྭ་ཀེན་ཊིན་ཨ་ནི། བཤད་གྲྭ་སློབ་ཕྲུག་དེ་གའི་ཀེན་ཊིན་རེད། ལགས་སོ་ལགས་སོ། མཉེས་པོ་གནང་གོ། དེ་ཁྱེད་ཚོ་རྗེས་མ་རྡོ་རྗེ་གདན་ཕེབས་ན་བཤད་གྲྭ། གཏེར་ཁ་བཤད་གྲྭ་དགོན་པ་དེ་ཕེབས་རོགས་གནང་། དེ་ཀེན་ཊིན་དེ་བཞེས་པ་སྣུམ་ལ་སྐྲ་སྐྱོ་བཞེས་སྒོང་ཇ་སི་ཚང་མ་དཔེ་མཉེས་པོ་འདུག་ཨ་ནི་ཁྱེད་ཚོ་ཕེབས་རོགས་གནང་། ལགས་སོ། གཞན་དག་གཙོ་བོ་དེ་བ་ལ་མ་ཕེབས་རོགས་གནང་། དེ་ཀེན་ཊིན་དཔེ་གཙང་མ་འདུག་དེ་ལ་ཕེབས་རོགས་གནང་། ལགས་སོ། ཨ་ནི་ཞལ་ལག་མཉེས་པོ་གནང་གོ། ཡང་གོང་ཁེ་པོ་འདུག་ལབ་ནི་ཡང་ཕྱི་ལོགས་གཙོ་བོ་མ་ཆོད་མ་ཤེས། སྒོར་མོ་100་དེ་སྒོར་མོ་500 600་ལྟ། དེ་ལ་ཡང་གཙང་མ་བྱས་གོང་ཁེ་པོ་འདུག་ཨ། རེད་ད། ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། གོང་ཁེ་པོ་འདུག་ཕ་གིར་འགྲོ། ཐ་ལ་ལུང་པ་གང་ག་ཅིག་ཟ། ཨ་ནི་ཌོག་ཊར་རྩ་ལ་འགྲོ་དུས་ཨ་ནི་ཀོན་སལ་ཊེ་ཤན་སྒོར་མོ་500་འདི་ནས་ར། ཨ་ཙི། ཅེག་མ་བྱས་ན་ཏག་ཏག་ཡོད་འགྱོད་པ་སྐྱེ་གི་འདུག་ཨ། རེད། དེ་ད་དེ་བ་སྐྱེ་སིན་ད་གི་ད་གི་དེ། དེ་དེ་སིན་ད་གི་ད་གི་ས་ལ་སི་ད་ད་ཨ་མ། སིན་ག་འདྲ་ཡིན་མདོག་ཁོ་དོ། ལ། རྒྱབ་ཀྱི་སིན་དེ་སི་ད། ཨ་མ། དེ། ཏ་ཙན་ཏའོ་ཆིན། མོ་ཊ་དེ་གཉིས་ཡོད། ཡང་ཚེ་བརྟན་ལ་རྡོ་རྗེ་གདན་དང་ཝཱ་ར་ཎ་སི་འགྲོ་ན་ངས་མོ་ཊ་བཏང་གི་ལོ། ང་ལ། ཌྲའི་ཝར་དགོས་ཌྲའི་ཝར་ཡོད། ཡོད་དེ་ལ། ཨ་ལེ། ལགས་སོ། དེ་རེད། ས་ཏེན་དར་དང་ཤམ་སིང་། གཡོག་པོ་གཉིས་ཡོད་བ་ང་ལ་མོ་ཊ་བཏང་གཉིས། ཤམ་སིང་། ད་ཚོགས་གཙོ་ལ་སྐུ་མཁྱེན་ཞལ་ལག་མགྱོགས་སུ་མ་མཆོད་ན་བག་ལེབ་གྲང་མོ་ཆགས་ས་རེད། ལགས་སོ། ལགས་སོ། ཨོ་ད་ང་ཚོའི་གི་གསོལ་ཇ་ལས་སུ་དེ་ན་ཇིན་ཇར་ཡོད་ས་རེད། དགའ་མོ་ཏེས་འདུག་ད་ད། དགའ་མོ་དཔེ་ཡག་པོ། བཤད་གྲྭ་གི་ཞལ་ལག་ལྟ་ཡིན། ང་མིག་པ་དགའ་བ་ཧ་གོ་ད། སྐུ་ཞབས་ལགས། སྐུ་ཞབས། སྐུ་ཞབས་ལགས་ང་མིག་པ་དེ་ན་བ་ཧ་གོ་ཡིན་ཟེར། ཚང་མ་བརྩི་དགོས། ཚང་མ་བརྩི། གསོལ་ཇ་དང་ཚང་མ། ཚང་མ། གསོལ་ཇ་བཅས་པས། ང་ཚོ་གཅིག་བཅས་པས། བོད་ནང་དང་ང་སྐོར་བརྩི་གི་དང་དགོན་པའི་སྐོར། གསོལ་ཇ་གནང་། གསོལ་ཇ་གནང་། ཞུ་ཞུ་ཞུ་དང་ལས་ཀ་མི་འདུག་ཧེ་ལོ། འདི་ཁྱི་རེད། སྟག་རེད་ལབ་ཆུ་ར་ལ། ཁྱི་རེད་ལ། ནམ་རྒྱུན་འདི་མ་བསྟན་ཨ་ཁྱོད་རང་དང་ཁྱེད་རང་། ཕྱུགས་ལ་སྤྲད་ཉེ་རང་མ་བཏང་། ཤ་སྤྲད་ཉེ་རང་མ་བཏང་། མ་གཞི་དགོན་པ་རང་ཡང་བས་བྱིན་གྱི་རེད་བས་བྱིན། རེད་རེད་ཨང་། ར། བས་བྱིན་ར། དེ་ལག་པ་ཁྱི། ཨམ་ཅོག་ཉེན་ཏལ་ཏ་ཏ་ཀིན། མ་ཏི་མ་ཏི་ཨ་ཅོ། མ་ཏི་ཏི་ཏི། གྲྭ་པ་ཁྱོད་མི་འདུག་ཨ་གཅིག་མ་བཏང་གི་རེད། ཨོ་ཕིས་ནང་ལ་གཅིག་མ་བཏང་གི་རེད། ཨ་ལེ་གཅིག་མ་བཏང་དང་ཨ་ལེ་ངོ་ཚ་མི་རྒྱ། ཨ་ལེ། ཨ་ཅག་འགྲོ་གི། པམ་པ་རྒྱག་བཀྲ་ཤིས་བདེ་ལེགས། ཧའི། གསོལ་ཇ་ཞུ་ཡས། ཏེ་སི་དང་། And I will say it as we go along. ཆོས་ལགས་རྣམ་པ། And so here we will begin speaking about Maitreya's aspiration. But the main part of Maitreya's aspiration, the first thing we have to do is we need to talk about the topics, the outline. ཐོག་མར་དགེ་བ། དེ་ནས་དངོས་གཞི། དེ་ནས་མཇུག་ ང་རང་ཚོ་གི་ཚོགས་གཙོ་ལ་ནི་སྲིད་སྐྱོང་ལས་དེ་ག་ཚགས་འདུག་སྟེ། སྐར་མ་རེ་ལ་ཁ་པར་ཐེངས་མ་རེ་ལེན་ས། ད་དེ་ནང་ནས་དང་པོ་ཚེ་འཕོས་པ་དེ་དེ་ནས་ཨཱརྱ་མེ་ཏྲི་པྲ་ཎི་དཱ་ན་རནྡ། ད་ཨཱརྱ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ཨ་ནི། ཚོགས་གཙོ་ལགས་ཀྱིས་གསུང་ཡས་བྱས་ན་དེ་ལ་སྐྲ་དཀར་པོ་དེ་ནག་པོ་ཆགས་ཡས་ཀྱི་སྐྲ་མཐུག་པོ་ཆགས་ཡས་ཀྱི་སྨན་དེ་འདྲ་ཡོད་རེད་གསུང་གི་འདུག་སྐྲ་སྨན། ད་ལྟ་རྡོ་རྗེ་གདན་ལ་ད་ལྟ་གཏེར་ཁ་དགོན་པ་ལ་རེད། ལའོ། ཨ་ནི་མི་ཚེ་ག་ཁྱེད་ཚོ་སུ་མེད་དུ་བྱུང་ན་དེ་སྨན་རྩྭ། ཨ་ནི་ད་ལྟོ་ཨ་ནི་གསོལ་ཇ། ལའོ། བྱས་དེ་བྱས། ལའོ། ཨ་ནི་སྐྲ་སྣུམ། ཨོ། ཨ་ནི་དར་ཚོ། ལའོ། སྨན་བཟང་ཚང་མ་ཡོད། ལགས་སོ། ལགས་སོ། དེ་ཉོས་ན་ད་ད་ལྟ་དེ་ལ་ཕན་ཉེན་དེ་གའི་ཧ་མ་གོ་ན་དེ་ལའོ། ཐུག་པ་ཡོད་རེད། ལགས་སོ། འདི་ཀུན་ས་ཀྱི་ཁ་སྤྲོད་དེ་ལ་ཡོད་རེད། ལགས་སོ། ཨ་ནི་གློ་དང་མིད་པ་གང་ཡིན་དེ་བྱས་ན་དེ་ལ་དེ་བྱས། ལའོ། ག་རེ་རེད་ཟེར་ན། དེ་ལིབ་བམ་མ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ལ། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཕྱིར་དུ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། ཟེར་དུས། ཨ་ནི་གཅིག་ཟེར་ཡིན་པས། ཚོགས་གཙོ་ལ་ཚོགས་གཙོ་ལ་ཏིས་ཅིག་དཀའ་ངལ་ཆེ་ཤ་དེ་འདུག་ཁོ་ར་ཆོ་མི་སོ་དེ། ཚོགས་གཙོ་ལ་དངོས་གནས་སེམས། ད་དུ་དུ་ད། ལ། ལ། ཀེ་ལེན་ཌར་དཔེ་ཡག་པོ་འདུག་ཨ་ལེ། ལགས་སོ། དེ། ད་ལྟ་ད་ལྟ་2024་ཁ་ཆེ། ད་ལྟ་གྲོ་ཆག་མ་ར་ཉིན་གཙང་མ་ཆག་ལོ། 2024་སྨན་རྩིས་ཁང་གི་ཀེ་ལེན་ཌར། ལའོ། ཟིན་ན་དེ་ད་ལྟ་རྡོ་རྗེ་གདན་ད་ལྟ་གཞུང་གི་ལ། ཁྱེད་ཚོ་ཧ་མ་གོ་ན་དེ་སི་ཏི་ག་རིན་པོ་ཆེ་ད་རིང་སང་ཉིན་གནངས་ཉིན། སི་ཏུ་རིན་པོ་ཆེ་སི་ཏུ་ཡོད་རེད། འཇུག་པ་སེམས་བསྐྱེད་ཀྱི་དབང་དུ་བྱས་ན་རང་ཉིད་མ་འོངས་པའི་སངས་རྒྱས་སུ་སྒྲུབ་ཀྱི་ཡོད་རེད། མ་འོངས་པ་ལ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལ་རང་གིས་སྒྲུབ་ཀྱི་ཡོད་རེད། དེ་འདྲ་ལ་བརྟེན་ནས་ལགས་སོ། ང་དེ་ནས་མ་འོངས་པའི་སངས་རྒྱས་ལ་ཕྱག་འཚལ་བ། འོ་རྣམ་པ་ཚོ་ས་གནས་རྡོ་རྗེ་གདན་གྱི་བཀའ་བརྒྱུད་དགོན་པ་གཏེར་ཁ་དགོན་པ་ཨ་ནི་ག་རེ་ལབ་དགོས་རེད། ད་ལྟ་གསུང་ཆོས་ཕ་བི་ལི་ཡན་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་རིང་སི་ཏུ་རིན་པོ་ཆེ་གི་གསུང་ཆོས་ཉི་མ་དང་པོ། ཨ་ནི་དེ་སྨན་རྩིས་ཁང་གི་ཐོག་ནས་ད་ལྟ་ཚོང་ཁང་ཆུང་ཆུང་ཅིག་འདུག་འདི་ནང་ལོགས་ལ་ཅིག་སྐྲ་དཀར་པོ་ཡོད་མཁན་ཚོ་སྐྲ་ནག་པོ་བཟོ་ཡ། སྐྲ་ནག་པོ་དེ་ཚོ་སྐྲ་དཀར་པོ་འགྱུར་བ་བཏང་ཡ། དེ་འདྲས་ད་གང་བྱུང་མང་བྱུང་འགྱུར་བ་བཏང་ཡ་ཡོད་སྐྱོ་ལས་བྱེད་ཡ། ང་ཚོའི་ཚོགས་གཙོ་ལ་ནི་ཞེ་པོ་ཅིག་དགའ་བསྡད་ཤག་དམིགས་བསལ་གྱི་ཁ་ལེན་ཌར་ཅིག་འདུག་ཟེར་བ། ལོ་གསར་པ་ཟིན་ལོ་ཡོད་ར། ཚང་མ་ཡག་པོ་འདུག་སེམས་པ་སྐྱོ་བོ་ཅིག་ག་རེ་འདུག་ཟེར་ན། བོད་གཞུང་སྨན་རྩིས་ཁང་རེད་བ། དངོས་གནས་བྱས་ན་བོད་གཞུང་སྨན་རྩིས་ཁང་འདི་ཐ་སྙད་འདི་གཏོར་བཤིག་བཏང་ནས་ཐ་སྙད་གཞན་པ་ཅིག་བཏགས་ཤག་འགྲོ་ཕན་སྨན་རྩིས་ཁང་ལབ་ནས་བཏགས་ཤག་ད་འདི་རྒྱ་མི་གུང་ཁྲན་ཏང་ལ་དགོས་ཡ་ཏག་ཏག་རེད། བོད་བོད་ལབ་ཡ་གི་ཐ་སྙད་འདི་ག་བ་ག་ས་ནས་མར་བཀོག་ཨ་ནི་མིང་འདྲ་མིན་འདྲ་མིན་སྣ་ཚོགས་བཏགས་ནས་མཐའ་མ་དེ་ལ་བོད་རྒྱལ་ཁབ་ཅིག་ཡོད་རེད་ལབ་ཡ་དེ་གི་མིང་གི་ཀླད་པ་ནང་ལོགས་ནས་མར་བཀོག་བཞག་གོ་ད། ད་རྒྱ་མི་གིས་ནི་ཊི་བེཊ་ལབ་ཡ་དེ་མེད་པ་བཟོས་སོང་ཨ། ཨ་ནི་ཝརལ་ཌི་པི་རེ་སི་ཌེན་ཊི་ནི་མེད་པ་བཟོས་ས། བཀྲ་ཤིས་བདེ་ལེགས་ཨ་མ། ཐུགས་རྗེ་ཆེ། ཨ་ནི་བོད་གཞུང་སྨན་རྩིས་ཁང་ལབ་དུས་བོད་གཞུང་ལབ་དུས་Government in Exile ལབ་ནི་རྒྱ་མི་ཟུར་རྒྱག་གོ་ར། བོད་གཞུང་གཅིག་དེ་ལ། ད་བོད་གཞུང་འདི་མེད་པ་བཟོས་ནི་འགྲོ་ཕན་སྨན་རྩིས་ཁང་ལབ་ཤག་ད་ག་རང་ལ་ལྟ་ནི་ངོ་རྒོལ་ཡོད་ལབ་ཡིན། ང་ཚོའི་གི་བོད་ཀྱི་ཐ་སྙད་འདི་ག་དུས་ཡིན་ནའི་གཏོར་བཤིག་བཏང་གི་འདུག་ལབ་ཡིན་པ། འོ་རྣམ་པ་ཚོ་ད་བཀའ་བརྒྱུད་དགོན་པ་གི་ཝ་ཤི་རུམ་འདི་ངའི་ཁ་ཛིན་འདི་བ་ལ་དཔེ་ཡག་པོ་འདུག་ཞུས་སོང་བ། ཁ་ཛིན་འདི་ལ་ཕོ་དང་མོ་གི་དབྱེ་བ་དེ་མི་འདུག་ད་རེས་ཡང་དབྱེ་བ་བཅད་ཚར་ཤག་དེ་ལ་མ་ཧི་ལ་མོ་ལབ་ནི་བྲིས་ཤག་ཕོ་གི་གསང་སྤྱོད་དེ་ག་བ་ཡོད་ན་གང་ཤེས། ཨ་ནི་ང་ཚོ་ལགས་སོ། དབུས་བྱི་དོར་རྐུབ་བཀྱག་གི་ཚོགས་གཙོ་ལ་ཨ་ནི་གསང་སྤྱོད་དེ་སྐོར་ལ་དེ་གསུང་རོགས་གནང་། དེ་ཨོ་ཊི་ཤུ་པེ་པར་དེ་བ་ལ་སྦྱར་ནི་བཞག་ཤག་དེ་ལ་ལོག་པའི་མཐུན་རྐྱེན་དཔེ་ཡག་པོ་འདུག་ལའོ། ཨ་ནི་ད་ལྟ་བུ་མོ་གསང་སྤྱོད་ཀྱི་ཕྱོགས་དེ་ལ་ཊི་ཤུ་པེ་པར་དེ་བ་ཡག་པོ་འདུག་ལའོ། ཨ་ནི་ག་རེ་ད་གསུང་ཆོས་གཞན་དག་དེ་བ་ཉན་ཐུབ་མ་སོང་། ལགས་སོ། མཐུན་རྐྱེན་ཡག་པོ་ཡོད་བ། ལགས། ཧ་གོ་མ་སོང་། ལགས། དེ་ལ་དཔེ་ཡག་པོ་འདུག་ལགས་སོ། ཡིན་ནའི་ད་དེ་ལ་བུ་མོ་ག་ཚོད་འདུག་ལགས། བུ་མོ་ག་ཚོད་གསུང་ཆོས་འགྲོ་ཡིན་མིན་ང་གོ་ཚོད་མ་སོང་། ལགས་སོ། ད་ག་ཡེ་མ་རེད། ང་ཚོ་བུད་མེད་ཡིན་དུས་དང་པོ་ཉིད་ལ་གལ་ཆེ་ཤོས་དེ། གཞན་ནས་རང་བཅས་ཡིན་དུས་དང་པོ་སོ་སོར་གསུང་ཆོས་ཡོད་ན་འགྲིག་གི་འདུག་ལབ་ཡ་ཅིག་ར། ང་དང་པོ་འགྲོ་གི་ཡིན་ད། ལགས་སོ། ང་བཏང་ཚར་ན་ནི་གཞན་དག་སྐད་གཏོང་གི་ར། ལགས་སོ། དེ་ནས་རྒྱ་གར་དེ་གས་ང་ལ་དོགས་པ་ཞིག་ཟ་གི་འདུག་ཨ་ལས། དེ་བུ་མ་རེད་བུ་མོ་རེད་ལབ་ཀྱི་ར། ང་བུ་མོ་རེད་ལབ་ཀྱི་ཡོད་པ་ཡིད་ཆེས་འགྲོ་གི་འདུག་ཨ་ལས། ང་བུ་མོ་རེད་ལབ་ནས་གཉེན་ནས་བཟོ་ལྟ་རུ་བསྟན་ནས་འགྲོ་གི་འདུག་ཚང་མ་སྟོན་གི་འདུག་ལགས་སོ། བཱའི་བཱའི། ཨོ་ད་ཚོགས་གཙོ་མཆོག་གིས་ད་ལྟ་དེ་ཚིག་ཇ་ཁང་དེ་ཚོ་ལ་ཅིག་མ་པི་རི་ཛེན་ཊི་བྱེད་ཀྱི་ཡིན་གསུང་གི་འདུག་ལགས་སོ། ཚོགས་གཙོ་ལགས། ད་རིང་མི་བྲེལ་བ་ཞེ་པོ་འདུག་ཨ། དེ་ག་རེ་ཡིན་ན། ལགས། ཨ་ལས་ལགས་ལགས། ལགས། ཨ་ནི་སྐྱུར་ཇ། སྐྱུར་ཇ་ཚིག་ཇ་མངར་མོ། ལགས་སོ། མངར་ཆ་དང་སྐྱུར་ཇ་དང་ཚང་མ། ཨ་ཧ། ལགས་སོ་ལགས་སོ། དེ་ལ་ནི་བཞུགས་ས་ཡག་པོ་ཡོད། ལགས། དེ་དངོས་གནས་ཡག་པོ་འདུག་ད་དེ་སྲིད་ན་ད། དེ་འཁྲིས་ལ་མཆོད་རྟེན་བྱས། ལགས། དེ་ནི་ཕར་ཅིག་བལྟས་ན་ད་ལགས། དེ་ནི་མ། ཨོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 དང་བླངས་ར་དང་བླངས། ཝོ་ལན་ཊི་ཡར་བ། ཨའི་དང་བླངས་ཀྱི་ཡུ་ནི་ཕོམ་ཡ་ཡི་ཡིན་ད་ཁོར་ད་ཡ། ཨའི། Thank you very much. དང་བླངས་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ད། སེར་པོ་གྱོན་མཁན་ཚང་མ་དང་བླངས་ར། རེད་རེད། སེར་པོ་ཚང་མ་རེད་ད། ཨ་ལེ། ལགས་སོ། ཨོ། ཨའི། ཧའི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོགས་གཙོ་ལགས་ད་འདིར་གཟིགས་དང་དང་བླངས་དེ་འདྲ་མང་པོ་འདུག་སེར་པོ་མཆོད་ཤག་དང་བླངས་ཚང་མ་ལོ། དེ་གའི་ལས་དང་བླངས་གཅིག་འདུག་ཧའི། ཨ་ནི་རྒན་ལགས་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚོགས་གཙོ་ལགས། ལགས་སོ་བཱའི། ཨོ། ཚོགས་གཙོ་ལགས་ད་ག་རེ་བྱེད་ཡོད་ད་ཚང་མ་ཡིན་འདིར། མཆོད་རྟེན་12། ཆུ་དོ་ཡང་དངོས་གནས། མཆོད་རྟེན་12། ལགས་འོང་མཆོད་རྟེན་གྱི་ད་ལྟ་འོག་དེ་གཙང་མ་བཟོ་གི་འདུག་ཨ། ཨ་ནི་ཡང་ཚོགས་གཙོ་ལགས་འདི་ལྟར་ཤོར་ཡ་ཉེན་ཁ་ཡོད་ལ། དེ་འོ་དེ་ཡང་ཤོར་མི་ཤོར་ཡ་མ་མ་རེད། ང་ཞིག་ཏུ་རིག་ན་གྱོང་ར། རིག་ན་ཨེམ་བུ་ལན་སི། ང་བ་ད་ཁྱེད་དེ་བྱེད་ན། ཨེམ་བུ་ལན་སི་རེ་ཌི་ཡོད་ཁྱེད་ཚོ། ཨེམ་བུ་ལན་སི་ཡོད་རེད་པས། ཡོད་ཡོད་རེད། ཨེམ་བུ་ལན་སི་གང་ཡོད་རེད། ཁ་སང་ཡོད། ཚོགས་གཙོ་ལ་དེ་ད་དུས་ཕྱི་ལོགས་ཡོད། ཨ་ལས་ཡོད་སོང་ད་ལྟ་འདི་ལྟར་ཤོར་ནས་དེ་སྣང་དག་མེད་སོང་། མ་རེད་དེ། མ་རེད། ཁོང་གིས་ར། ཁོང་གིས་ངར་མ་རིག་ན་བཀྱག་ནས་འགྲོ་གི་ལ་ང་ཞིག་ཡིན། ལགས་སོ། ཨོ་ཀེ་ལགས་སོ། ད་ཐེ་ན་ད་ཆོག་ལ། ཐེ་དང་། ཚོགས་གཙོ་ལགས་ག་ལེ་ཕེབས་རོགས་གནང་། ག་ལེ་ག་ལེ་ཨེ་ནས་ཕེབས་ཏེ། ག་ལེ་ག་ལེ། ད་འདི་ནས་བྱུང་བ། ད་འདི་ནས་བྱུང་བ། ཡ་ཆེ། ག་ལེ་ག་ལེ་བེད་ཀྱག་འོ། ཨ་ཡ། ཝོ་ལན་ཊི་ཡར་ཚང་མ་ཕ་གིར་དེ། ཕ་གིར་ཝོ་ལན་ཊི་ཡར་ཞུ་འདུག་ད། ལ། ཧོ་ཅི་ད། མེ་ཏོག་ཡག་པོ་འདུག་ལ། མེ་ཏོག་ཡག་པོ་འདུག་ལ། མེ་ཏོག་ཧེན་ཏོར་ཡག་པོ་འདུག་ད་ཁྱེད་རེད་མེ་ཏོག་བཏབ་ངེས། ཐེང་ཀིའུ་ལ་ཡིན་ད་ཀུན་ཅུ་སུ་མེ་ཏོག་ད། འདི་ང་ཚོའི་གི་དབུས་བྱི་དོར་རྐུབ་བཀྱག་གི་ཚོགས་གཙོ་མཆོག་ཕྱག་ལས་གནང་གི་འདུག་སྟེ། ད་དེ་ལ་ཚབ་གནང་ཡིན་པའི་བྱས་ན་ཡག་པོ་ཡོད་རེད། ལགས་འོ་རེད་བ་ལ། ད་མ་རེད་བ་གནང་ཨ་འོ་ཙི། ད་ཚེ་རེད་མེད་པ་ང་རང་བཟོས་ཡིན་པ། ལགས་སོ། ད་པའིབ་དེ། ཨ་ལས་དེ་ཆེ་ག་ཨ་ཐོག་མ་དེ་ཚར། ཡ་ཡ། ལགས་སོ། ཨོ། ལགས་འོ་བོད་ཁྱིམ་སློབ་གྲྭ་ལ་འགྲོ་ན་ད། འཛམ་གླིང་ས་གནས་ག་པར་འགྲོ་ནས་གཙང་མ་བཟོས་ལ་སྣང་དག་ཡོད་མ་རེད་བ། ཁྱེད་རང་མཚན་ལ་ག་རེ་ཡིན་ན། ང་པྲེམ་ཡིན། པྲེམ། པྲེམ་ད་ནི་དགོན་པ་དེ་ལ་བཞུགས་ནས་ལོ་ག་ཚོད་འགྲོ་གི་འདུག་ལོ་13་འགྲོ་གི་རེད། ཝའོ། ད་ལོ་13་ནང་ལ་མེ་ཏོག་དེ་འདྲའི་སྙིང་རྗེ་དེ་ནས་བཏབ་ནས་ཡོང་། རེད་རེད། ད་ང་ལོ་13་འགོར་ཚར་རེད། དབྱར་དགུན་མེད་པ་དེ་ཞུ་གི་ཡོད། རེད་རེད་རེད་རེད། དབྱར་དགུན་མེད་པ། རེད་ད། ཝའོ། དབྱར་ཁ་དང་དགུན་ཁ་དཔྱིད་ཀ་དང་སྟོན་ཀ་ག་རེ་ཡིན་པ་ཡིན་ནའི་པྲེམ་བྱས་ཡོད་ད། པྲེམ། པྱར། ཨིཤཀ། མོ་ཧ་བད། མིང་འདྲ་མི་འདྲ་ཡོད་ད། ཚོགས་གཙོ་ལགས་ག་རེ་ཕྱག་ལས་གནང་སྟངས་དེ་ལ། ཞོགས་ཀྱི་ཞོགས་ཇ་རག་མ་སོང་བས་ལ། ཧོ། ལའོ། ལའོ། ཚོགས་གཙོ་ལགས་མདུན་ལ་ཏེས་བཏང་ད། ཏེས་བཏང་ན། ཏེས་ཅིག་བཏང་ན་ལ་མ་ཤི། ལགས་སོ་ལགས་སོ། ཕེ། རྒྱབ་ལ་གཅིག་འདུག་བཏང་ང་ལོ། ཨོ། Careful. དེ་ང་རང་ཚོའི་གི་དབུས་ཇུས་གཏོགས་རྐུབ་བཀྱག་གི་ཚོགས་གཙོ་ལ་དངོས་གནས་ཕྱག་ལས་དེ་འདྲ་ཡག་པོ་གནང་། ཚོགས་གཙོ་ལ་ན་དེ་འདྲ་དགོས་རེད་དེ། ཕྱག་ལས་བྱེད་ཐུབ་མཁན་མོ་པ་ཏུ་ཙམ་ཙམ་མིན་པ་རེད། མི་མང་ཞབས་ཞུ་དངོས་གནས་དེ། ལའོ་ལའོ། རེད་ལ། གཅིག་པོ་འཁྱམས་བསྡད་ན་འགྲིག་མ་རེད་བ་ཚོགས་གཙོ་ལ་ན། ད་འདི་རྒྱབ་ལ་ཡང་བུ་མོ་སྙིང་རྗེ་མོ་ཅིག་ཕེབས་ད་ཚོགས་གཙོ་ལ། མེ་ཏོག་པད་མ་འདྲ་བོ་ཅིག་ཨ་མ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 ། ཨོ་སྙིང་རྗེ་ལ། ལོ་མ་གང་ལ་མ་བརྒྱབ་སོང་ད་པྲེམ་ལགས་ཀྱིས། ཨོ་ཡ་ཡ། ག་རེ་ལ་མོ་མ་མོ་ལ། ལོ་མ་གང་ལ་མ་བརྒྱབ། ལགས་སོ། རྒྱབ་ལ་ས། རྒྱབ་ན་ཁ་ལ་མེད་པ་ཆགས་ཀྱི་སོང་། ཨོ། པྲེམ་ལགས་ད་ལོ་13་འགྲོ་འདུག་སོང་སོ་དེ་ལ། ལའོ། ཆུ་བེ་བུ་པེ་དུ་ད་དངོས་གནས་ད། ད་རྒྱབ་ལ་ཡང་ཁྱེད་ལ་མགྲོན་པོ་ཞིག་ཕེབས་ལ། ནས། རྒྱབ་ལ་མི་འདུག་ད་པྲེམ་ལགས་གནང་གི་སོང་ད། ད། ལའོ། བའི་བའི། འདི་པྲེམ་ལགས་ཕྱག་ལས་ག་འདྲ་ཡག་པོ་གནང་གི་འདུག་དངོས་གནས། པྲེམ་ལགས་བོད་སྐད་ཚད་ལྡན་སྐྱོན་གྱི་འདུག་ད། ང་ཚོ་བོད་པ་མང་པོ་ཅིག་ལས་ཡག་ག་སྐྱོན་གྱི་འདུག་ད། སྤུས་དག་ད་ནི་ཕྱི་རྒྱལ་ནས་ཕེབས་མཁན་དེ་ཁ་ཤས་ཡང་ཕ་མེས་ཀྱི་བོད་སྐད་དེ་ཡག་པོ་རྒྱབ་བཅུག་གི་ཡོད་ས་མ་རེད་བ། ལའོ། ཨ་ནི་ཉི་མ་ཉིན་གང་དབྱིན་ཇིའི་སློབ་ཕྲུག་མཉམ་དུ་སློབ་གྲྭ་འགྲོ་དགོས་རེད་ལབ་ནས། ཡིན་ནའི་དགོང་དག་དང་ཞོགས་ཀས་ད་ཕ་མ་མཉམ་དུ་བསྡད་དགོས་རེད་བ། ལའོ། བོད་སྐད་སྐྱོན་ཡས་དེ་ད་བོད་ཁོ་རང་གལ་ཆེན་པོ་རེད་ཤག་སོ་སོ་གི་རིག་གཞུང་སྐད་དེ་ག་དུས་ནས་མ་བརྗེད་པ་གནང་རོགས་གནང་ཁྱེད་ཚོ། ལགས་སོ། ཨོ་ཕྱི་རྒྱལ་ཕྱི་རྒྱལ་རེད་བ། ཕྱི་རྒྱལ་འགྲོ་ན་ཕྱི་རྒྱལ་སྐད་སྐྱོན་ནས་འགྲིག་གོ། ན་ཚོགས་གཙོ་ལ་གསུང་རྒྱུ་དེ་ཉན་དགོས་སྐོར་ད། རྒྱ་གར་ལུང་པ་ལ་ཕེབས་ནས་རེད་བ། ལའོ། པཱ་ལགས་ཨ་མ་ལགས་གཉིས་ཆ་རྩ་བ་ནས་བོད་པའི་རྩ་བ་རེད་བ། ལའོ། ཨ་ནི་རྩ་བའི་སྐད་དེ་སྐྱོན་ན་ཡག་པོ་འདུག་ཨ། རེད། རུས་རྩ་ཁོ་ར་ཕ་མའི་རིགས་རྒྱུད་ཁོ་ར། ལའོ། དེ་ཚང་མ་རེད་བ་ཡ། སྤོ་སྤོ་རྨོ་རྨོ་ཚང་མ། ལའོ། ད་འོ་དེ་བྱས་ནས་བོད་སྐད་དེ་སྐུ་མཁྱེན་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་རོགས་གནང་། ལའོ། སྐུ་མཁྱེན་ལའོ། སྤུ་གུ་ལ་བསླབ་བྱ་སྐྱོན་རོགས་གནང་། བོད་སྐད་དེ་ཡིན་གཅིག་མིན་གཅིག་རྒྱབ་རོགས་བྱེད་གསུངས་ནས། ལགས་སོ། ལའོ། སློབ་གྲྭ་ལ་ཡིན་ན་ད་ཁྱད་ཡོད་མ་རེད། ཨིན་ཇི་མཉམ་དུ་བསྡད་དགོས་རེད། ལའོ། ནང་ལ་ད་ཞོགས་ཀས་དང་དགོང་དག་མཉམ་དུ་བསྡད་དགོས་རེད་བ། ལའོ། ཞལ་ལག་མཆོད་ཡས་དང་ཚང་མ་མཉམ་དུ་རེད་བ། ལའོ། དེ་བོད་སྐད་དེ་ཡག་པོ་སྐྱོན་ན་ཡག་པོ་ཡོད་རེད། རེད་རེད། ཨ་ནི་ཁྱེད་རང་ཚོ་སེམས་པ་བ་ལ་བཞག་གནང་རོགས་གནང་། ལགས་སོ། ཨ་ནི་ངེད་ཀྱི་TCV XTCV ངོ་ཤེས་ཚོ་ཚང་མ་ལ། ཚང་མ་མྱུར་དུ་གི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། བོད་རྒྱལ་ལོ། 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 བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དངོས་གནས་སུ། བཀྲ་ཤིས་བདེ་ལེགས། ད་ད་ལྟ་ཇུས་གཏོགས་རྐུབ་བཀྱག་གི་ཚོགས་གཙོ་མཆོག་དེ་ཕེབས་ཤག་ཨ་ནི་ང་ཚོ་བཤད་གྲྭ་ལ་ཇིན་ཇར་ཧ་ནི་ལེ་མོན་ཊི་950་བྱེད་རྒྱུ་དེ་སྐད་གྲགས་ཚ་བོ་ཞེ་པོ་ཡོད་གསུང་གི་འདུག་ལ། རེད་བ་ལ། སྤུས་ཚད་དེ་རེད། སྦྲང་རྩི་ཡག་པོ་བླུག་གི་ཡོད་རེད་གསུང་གི་འདུག་རེད་བ་ལ། ཇིན་ཇར་ཧ་ནི་ལེ་མོན་ཊི། ཅིན་ཅང་ཧེ་ནི་ལེ་མོན་ཊི་ཡག་པོ་ཡོད་རེད། ཨའི་དེ་རྒན་ལགས་ཡག་པོ་ཡོད་རེད། ཨའི། ཚོགས་གཙོ་ལགས། དཔེ་ཡག་པོ་ཡོད་གསུངས། ཧའི་རྒན་ལགས། བཀྲ་ཤིས་བདེ་ལེགས། རྒན་ལགས། རྡ་རམ་ས་ལ་དབུས་4900་གི་ཚོགས་གཙོ་ལ་ཁྲིད་ཡོད། ཅིན་ཅང་ཧ་ནི་ལེ་མོན་ཊི་ཞིམ་པོ་ཞིག་གནང་རོགས་གནང་། གཉིས་གནང་གཉིས། ཨོ་ཐེང་ཀིའུ། ད་བྱེད་ཡ་རེད་ད་དེ་རིང་། ཊེསི་གནང་ནི་ཨ་ནི་ཡག་སྡུག་ཡག་སྡུག་ག་འདྲས་འདུག་གསུང་རོགས་གནང་ལོ། ཨོ་ཁེ། ད་ཡག་ཏོག་ཏོག་རེད་ད། མེད་ན་མི་འདུག་འདུག་ན་འདུག་ལེ། ལའོ། ད་དེ་ཡང་མེད་ནས་ཡོད་ལ་ནི་ཆོ་ཡོད་མ་རེད། ལའོ། ཡོད་ན་ཡོད། ཨ་ནི་རྡོ་རྗེ་གདན་ལ་གངས་བབས་ཡོད་ས་རེད་བས་ལ་དེ། རྡོ་རྗེ་ལ་གངས་ཤོ་ཕ་དེ། འཁྱག་སྒམ་ནང་ལོགས་གངས་རྒྱག་གོ་རེད། ཕྱི་ལོགས་གངས་རྒྱག་མི་འདུག་ཉི་མ་ཤར་ཤར་བྱེད་དགོས། ཉི་མ་ཤར་ཤར་བྱེད་དགོས་རེད། ལགས་སོ། ན་ནང་ལ་ཁྱི་འགྲོ་ནས་འགྲིག་གོ། ཚོགས་གཙོ་ལགས། ད་འདི་བཀའ་བརྒྱུད་དགོན་པ་གི་ད་ལྟ་འདི་འདུག་ཨ། བཤད་གྲྭ་གི་གཏེར་ཁ་བཤད་གྲྭ་ཀན་ཊིན་གྱི་རེད་བ། ཞལ་ལག་བྱེད་ས། ཅིན་ཅང་ཧ་ནི་ལེ་མོན་ཊི་སྐད་གྲགས་ཚ་བོ་དེ་ད་ང་མཚམས་མཚམས་དེ་ལ་དེ་གཅིག་པོ་བཏུང་ག་སླེབས་ཀྱི་ཡོད་ད། ཨ་ནི་བྲོ་བ་ཅིག་གཟིགས་རོགས་གནང་། ཨ་ནི་ཡག་སྡུག་ག་འདྲས་འདུག་གསུང་རོགས་གནང་། ཁ་རི་ཁ་ཐུག་བྱས་ནས་ར་ཡ། ཨ་མ་ཧ་ལས་རེད་ཤག་དཀོན་མཆོག་ཧ་ལས་སྡུག་ཅག་རེད། ཧ་ལས་ཡག་པོ། ཨ་ནི་ཉི་མ་ལ་ཐང་མ་སུ། ཡིན་ནའི་དེ་ཐུགས་རྗེ་གནང་ལགས། Buy one get one ཞུ་ན་འགྲིག་ས་རེད་དེ། ལགས་མཉམ་དུ་ཁྱི་འགྲོ་ན་འགྲིག་འོ་རེད་ཀྱི་ལ། དགོང་དག་པར་ཁྱི་འགྲོ་ཞོགས་ཀས་ཚུར་ཁྱེར་འགོ་ཀྱི་ལ། ཡག་ད་རེད། ཞིམ་པོ་ཤོད་ཆོག་ཡ་ད་ཚོགས་གཙོ་ལགས་ཀྱིས་ཞིམ་པོ་འདུག་གསུངས་ན་ད་དངོས་གནས་ཞིམ་པོ་རེད་ད། ད་ཚར་རེད་ད། མེད་ན་མི་འདུག་ལ་ད་ཤ་ ལའོ། ད་རྡ་རམ་ས་ལ། ད་རྡ་རམ་ས་ལ་གི་ཞག་གོང་ག་ཚོད་ཡིན་ན། 50་རེད། སྒོར་མོ་50་རེད་ལ། ཨ་མ་ད་དཔེ་ཡག་པོ་རེད། 60་རེད་ཤག་ཧ་རེད་རྒན་ལགས། དེ་ཞུ་ད། ད་རྡ་རམ་ས་ལ་གི་ཉི་མའི་ཁ་ལ་བསྡད་རྒྱུ་མི་འདུག་རྡ་རམ་ས་ལ་ལ། ཤམ་ཐབས་འཕྲོ་བརླག་འགྲོ། ཤམ་ཐབས་འཕྲོ་བརླག་འགྲོ་འདུག་གསུངས་ད། ཞུ་ན་རྒན་ལགས། ཨ་ལེ། ཨ་མ་ཞེས་ཟེར་ང་མཐོང་དང་འཕྲོད་འགྲོ་བསམ། ཞེས་ཟེར་ཡང་འདི་དུས་ར་བ་མཐོང་གི་རེད་བསམ། ལའོ། འོ་ཙི་ལ། དེ་འདྲའི་མགྱོགས་པོ་ག་འདྲས་ལ། ཞིམ་ཐག་ཆོད་ནས་དེ་བཞག་ན་ཡང་བུ་སྦྲང་མ་ཆུ་རྒྱས་ན་ཚར་བ། ལའོ། དེ་ཡིས་ང་མགྱོགས་པོ་མགྱོགས་པོ་བཏུང་ཡིན་པ། ལའོ། སྐྱུག་ཆུ་དེ་དཔེ་ཞིམ་པོ་ཤག་ལགས་སོ། ད་དེ་གཏོང་པ་ད་ད་ལྟ་དེ། བུ་དེ་ཆུང་བ་འདུག་དུག་སྦྲང་ཆུང་བ་དེ་དཔེ་ཆུ། དཀར་ཡོལ་ནང་ལོགས་གཏོང་པ་དེ་ལ་དཔེ། གྱིབ་དེ་ཤི་དེ་སྲིད། ཞིམ་ཐག་ཆོད་ནས་མི་ད་ཡིན་པ་ར་དེ། བུ་དེ་དཔེ་ཁོ་ར་དེ་ད་ད་ཡིན་ཤེས། ད་དོན་རོགས་བྱེད་མ་མ་ཐོན་ཤི་མ་ཐོན་ཤི། དོན་རོགས་བྱེད་མི་ཐུབ་ཨ་ཕའོ་ཞེ་ན་ལ། ད་དེ་ངའི་དགའ་མོ་དེ་སྤྲད་བཞག་གོ། དོན་རོགས་བྱེད་མི་ཐུབ། ད་འོ་ཅེ་དོན་རོགས་བྱེད་མི་ཐུབ་དེ་སི་ཨ། ཁྱེད་ཡིད་ཆེས་མ་རེད་ཡ། དེ། ད་དངོས་གནས་ཞེ་པོ་ཅིག་ག་ཡིན་ས་ད་བུ་དེ་ཚོས་ཡོང་གི་འདུག་ཨ་དེ་གཏོང་ག་བུ་དེ་བེད་ཁོ་ར་དེ་ ཞིམ་ཐག་རེ་ཆོད་ནས། ཁྱེད་ར་གཏོང་ན་ངས་ཡང་ཡང་ཁྱོད་ང་འོ། གཏོང་ཡིན་པས་བུ་དེ། ལ། ཨ་ལེ་ཁོ་གཉིད་ཤོར་ཤག་ཞིམ་ཐག་ཆོད་ནས། ཞིམ་ཐག་ཆོད་ནས་གཉིད་ཤོར་ཤག་ཨ་ཡ། ད་ཧོན་དུ་ཡག་པོ་འདུག་ཨ་ནི་ད་ལྟ་ཕ་གི་གསུང་ཆོས་དེ་ཕ་གི་ལ་གསུང་དེ་བྱེད་འདུག་ལའོ། གསུང་དེ་ལ་ཐུག་འདུག་བ། ལའོ། ཡག་པོ་འདུག་ལའོ་ཚོགས་གཙོ་ལགས། ཕ་གི་ལ་ཡ་ང་ཚོ་ད་ལྟ་ཅ་ལག་བཞག་ས་དེ་ལ་མི་གཞན་དག་དེ་ནས་འགྲིག་ས་རེད། དེ་ལ་ཡ་སྐྱིད་པོ་འདུག་ཉི་མ་ཤར་གི་ཤར་གི་བྱས། ལའོ། ཨ་ནི་གུར་དེ་གས་ལ་དཔེ་སྐྱིད་པོ་འདུག་ད་རྗེས་མ་ང་ཚོ་ཡང་གསུང་ཆོས་ཡིན་དུས་ཨོན་ལའིན་སྤྲོ་ཡོད་ན་ཡག་པོ་འདུག་ང་ཚོ་འདི་བ་ལ། གུར་འདི་བ་ལ་དེ་དེ་ར་ན་ཡག་པོ་ཡོད་ས་རེད། ལའོ། ཝེན་ཊི་ལེ་ཤན་ནི་འདུག་རེད་ད། ཡག་པོ་ཞིག་འདུག་དེ། ལའོ། ཨ་ནི་ཚོགས་གཙོ་ལགས་ངེད་ཀྱི་ད་རིང་དེ་གཏེར་ཁ་དགོན་པ་གི་བཤད་གྲྭ་གི་ཀན་ཊིན་དེ་ལ་ཇིན་ཇར་ཧ་ནི་ལེ་མོན་ཊི་ཡག་པོ་ཡོད་རེད་ཞུ་དུས་ཁྱེད་རང་གིས་ཁ་བ་ཁ་བ་སོ་ཡིན་པ། ད་དེ་ཕེབས་དུས་ཙམ་པ་ལ་ཆོས་ཚོད་ཚག་སོ་ཆོས་སོ་ཨ། ད་དེ་ལ་པོ་ཡིན་ཊི་ཡག་པོ་ཅིག་གནང་དང་ཞིམ་པོ་འདུག་གསུངས་སོ་ཨ། ད་ཞིམ་ཐག་ཆོད་ནས་ད་ང་ནི་དབུ་མའི་དུས་ཚོད་དེ་མིག་པ་དགའ་སྤྲོ་ཞིག་ནས་དཔེ་ཁོ་ར། དཔེ་མུ་མཐུད་ནས་བཏུང་ཡིན་པ། མུ་མཐུད་ནས་བཏུང་དུས་ནས་འབུ་སྦྲང་མ་དེ་གས་ངའི་མདུན་དང་བསྡད་བསྡད་འདུག་ལྟད་མོ་ལྟ་ནས། ང་ལ་སྤྲད་དང་ང་ལ་སྤྲད་དང་ལབ། ད་ང་གཅིག་སྟོང་པ་ཆགས་དུས་ད་ཁོ་ཚོ་ཚང་མ་བརྒྱབ་ནས་རོགས་མི་འདུག་ཁོ་ཚོ་ཚང་མ་དེ་ཆུང་ཤོས་དེ་རེད་བ། སྤོང་ཆེ་ཤོས་འདྲ་བོ་ཅིག་རེད་ཤག་ང་ཚོ་བསྡད་བསྡད་ཤག་དེ་ཆེན་པོ་དེ་གས་ཚང་མ་ཟུར་ལ་བསྡད་ནས། དེ་གཟི་དང་ཆུང་ཤོས་དེ་ཐོག་ཏུ་དེ། ཁོ་ཚོ་ཚང་མ་ཕུད་བཞག་སོང་དེ་གདོང་རྒྱག་ཞུ་ནས་དེ། དེ་ཤ། ད་དེ། ཨོ་ད་དེ་འགྲོ་རོགས་བྱེད་མི་འདུག་ད་བྱ་ནི་དེ་ནི། ཆེན་པོ་དེ་གས་ སྤྱོད་པ་ནི་སྤྱོད་རིགས་སྤྱོད་རིགས་རེད་ད་དངོས་གནས། ཆེན་པོ་དེ་གས་ནི་ཞེད་ནི་ད་ཆེ་ཞིག་དེ་དེ་སྲིད་ད། ལའོ། དེ་ད་དེ་གས་ནི་ཆེན་པོ་དེ་གས་དེ་བ་དེ་དེ་དེ། ད་ཁོ་ཕྱི་ལོགས་འགྲོ་ན་ད་ཁོ་ཚོ་ཡོང་དགོས་བསམ་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10་འདུག 10་ག་ལ་ད་ཆུང་ཤོས་དེ་ཧམ་པ་ཚ་ཤོས་དེ། འབུ་གྲངས་ཀ་རྒྱག་མ་ཞིམ་པ་ལ་ཞིམ་པ་ལ་འབུ་40་ཕ་ག་ལ་ད་འབུ་40། ཁ་ཙ་ནི། དེ་ལ་འབུ་40་ཏོ་ཟེར་ཏེ། དེ་རེད། ཁོར་ཡུག་ཡག་པོ་འདུག་ལབ་དེ། འབུ་མི་འདུག་ལབ་གོ་མ་ད། ཁོར་ཡུག་ཡག་པོ་འདུག་ལབ་དེ། ཤིང་ཡག་པོ་ཡོད་ཀྱོ། མེ་ཏོག་ཡག་པོ་ཡོད་ཀྱོ། ས་ཆ་གུ་ཡངས་པོ། ད་ག་རང་རེད། ཧེ་ཀ་མེ་ཅི་ན་སྐད་ཡིག་ལ་མཁས་པ་རེད། ལིང་གུ་སི་རེད་པ། नेपालतिर हो? नेपाल कहाँतिर बस्छ हो? काठमाडौँ जिल्ला। कोसँग आएको तपाईँ दुईजना? खै, खोइ, साथीहरू हो? गुम्बा कहाँको? यहाँको हो? ए, र? राम्रोसँग पढ्नु है। ल, राम्रोसँग नपढे पनि पाप लाग्छ। गुम्बाबाट खाएर पैसा पनि पाप लाग्छ। ल, राम्रोसँग पढ्नु, बुवा आमाले राम्रो गर्नु है। धर्म हुन्छ। ठुलो भयो भने यस्तो गुरुजी जस्तो हुन्छ। ल, अहिले यताउता हिँड्ने पनि केही काम लाग्दैन। गुम्बामा बसेर सफा गरेर, होइन, खाना राम्रो दिन्छ, गुम्बाले खाना राम्रो दिन्छ। ल, त्यो तामाङ हो तपाईँ दुईजना? हो र? तामाङ हो? नडोले। एकदम राम्रो लाग्यो। ओ, यहाँ पनि आएको, यहाँ पुच्छे। पुच्छे यहाँ पनि काठमाडौँ जिल्लाबाट आएको हो? सबै एउटै हो? ओइ। अनि कहिले आएको? अस्ति त्यो हिजो आएको? हिजो? ल, यो कसको लुगा? अर्कोको हो यो लुगा, ठुलो रहेछ है। पुच्छेले त ठुलो भएर त कहाँ हुन्छ त्यस्तो? फेरि अहिले कहाँ जाने हुन्छ? म पनि नेपालबाट आएको। म काठमाडौँको हो। मैले काठमाडौँमा देखेकै छैन है। देख्यो? बौद्धको हो। बौद्ध फुलबारीको। अहिले कहाँ जाने? आमा, साँच्चै? के को? आमामा, यहाँ भित्रमा पैसा कति हाल्यो होला है? ए, पैसा लुकेर राख्यो है। खै, कति छ? ए, त्यस्तो नभन है, साँच्चै पाप लाग्छ त्यस्तो। छ, हेर्दाखेरि थाहा हुन्छ, 1000 छ। गोजीमा कति छ? 10 रुपियाँ छ होला। हो र? ए, sok so la kame. གཅིག་གནང་སོང་། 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 ད་ནེ་པ་ལི་ངའི་གོ་ནས་ཆེ་གི་མི་འདུག་དེ་སོ་སོར་ཕེབས་པའི་སྔོན་འགྲོའི་གསུང་ཆོས་ལ་ཕེབས་པའི་ཆོས་ཀྱི་སྐུ་རིན་པོ་ཆེ་རྣམ་པ་དང་། ད་ག་ནང་བཞིན་སྐྱབས་གནས་དགེ་འདུན་གྱི་སྡེ། འཛམ་གླིང་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་ཡོངས་ལ་ཞུམ་པ་ལེགས་སོ་གི་གཤམ་ལ་གསལ་བསྒྲགས་ཁ་ཤས་ཞུ་རྒྱུ་ལ། ཉིན་རྒྱབ་ཀྱི་ཆོས་ཐུན་དེ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་དབུ་འཛུགས་གནང་རྒྱུ་རེད་འདུག་ཞུ་ཡ་ཡིན། ཉིན་དེ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་དབུ་འཛུགས་གནང་རྒྱུ་རེད་འདུག་ཞུ་རྒྱུ་དང་། Beside the main exit. And for the Friends of the Monlam, you can get your meals At the building, please don't forget your badge. If you don't have your badge, ལགས་སོ་ལེ། དེ་བོ་དེ་ཀྱང་ཡིན་ན། ཨ་ནི་ང་ཚོ་དེ་བཀའ་བརྒྱུད་སྨོན་ལམ་གྱི་དཔེ་དེབ་ཚོང་ཁང་དེ་ད་རིང་ཆུ་ཚོད་12་ཐོག་ལ་ཨ་ནི་སྒོ་ཕྱེ་གནང་གི་འདུག་དེ་རིང་མ་སོང་ཙང་ཁྱེད་རྣམ་པ་ཚོས་བཀའ་བརྒྱུད་སྨོན་ལམ་གྱི་ཞལ་འདེབས་དེ་འདྲའི་བླུ་ཡོན་ཞུ་གི་ཡོད་པ་ཡིན་ན། ང་ཚོ་སྨོན་ལམ་ཆོས་ར་གི་རྒྱབ་དེ་ལ་ཨ་ནི་ང་ཚོ་དེ་བཀའ་བརྒྱུད་སྨོན་ལམ་གྱི་དཔེ་དེབ་ཚོང་ཁང་དེ་དེ་ལ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། དབུས་བྱེས་མཐོ་རྐུབ་བཀྱག་གི་ཚོགས་གཙོ་ལགས་ཐུགས་རྗེ་ཆེ། འདི་ཁྱེར་བས། ཨོ་ཏེས་ཀ་ཨོ་ངེད། ཨོ་རྣམ་པ་ཚོ། བཀའ་བརྒྱུད་དགོན་པ་ལ་ད་ལྟ། ཏའི་སི་ཏུ་རིན་པོ་ཆེ་མཆོག་ནས་ཨ་ནི་གསུང་ཆོས་ཡོད་རེད། ད་རིང་ཉིན་གུང་ཆུ་ཚོད་དང་པོར་ཆ་ག་ལས་འགོ་ནས་འགོ་འཛུགས་རེད། ཨ་ནི་སང་ཉིན། ཨ་ནི་གནངས་ཉིན་ཀ་དམིགས་བསལ་གྱི་གལ་ཆེན་ཡིན། གནངས་ཉིན་ཀ་དེ་སྐུ་ཤ་སྐྱོན་ཡག་དང་། ཨ་ནི་དབང་གནང་གི་རེད། དུས་ཚོད་ཡོད་ན་ཕེབས་རོགས་གནང་། དུས་ཚོད་བཟོ་རོགས་གནང་། སང་ཉིན་གསུང་ཆོས་རེད། གནངས་ཉིན་ཀ་སྐུ་ཤ་སྐྱོན་ཡག་དང་དབང་རེད་ད། སང་ཉིན་ད་རིང་ནང་བཞིན་གསུང་ཆོས་རེད་ལ། ཨོ་དེ་མི་དེ་འདྲ་མང་པོ་འདུག་ད། བཀྲ་ཤིས་བདེ་ལེགས། སེར་པོ་སེར་པོ་གྱོན་མཁན་ཚང་མ་ཝོ་ལན་ཊི་ཡར་རེད་ད། ཝོ་ལན་ཊི་ཡར་ཨའི། འདི་ལ་ཡིན་ད། ཇེ་ཀེཊ་སེར་པོ་ལ་ཡིན། ཞེས་པ་ན་བཟའ་སེར་པོ་གྱོན་མཁན་རྣམ་པ་ད་ང་རང་ཚོའི་དགེ་སློང་རྣམ་པ། དགེ་སློང་རྣམ་པ་རེད་བ། དངོས་གནས་སེམས་སྐྱབས་འགྲོའི་ཡུལ། བཀྲ་ཤིས་བདེ་ལེགས། འདི། དེ་མིན་ག་འདྲ་མང་པོ་འདུག་ཨ། ཨ་མ་མ་མ་སི་ཏུ་རིན་པོ་ཆེ་ཡ་ཡག་པོ་བྱས་ད་ལྟ། དཔོན་ཁྲོ་རེ་ཡག་པོ་བྱས། སེམས་པ་ཡ་ཡག་པོ། ཡག་པོ་དེ་དེ། ལ། ཞྭ་གོས་ནང་བཞིན་དེ་དེ། ཨོ་རང་ཅག་ཞྭ་ཞྭ་པོ་བྱས། ངེད་ཀྱི་ཤོལ་གཅིག་ལ་ཤོལ་གཅིག་ལ་གཅིག་ཤོལ་གྷི་རེ་གཅིག་ཡོད་ཨ། ངེད་ཀྱི་ཨ་ཅག་གི་ཤོལ་འདི་ཞྭ་གོས་ལས་བྱས། འོ་འདི་ག་ཏོ། ཨ་ལེ་ད་ཉིན་ལ། ཨ་ནི་མ་རེད། ཅི་ཤི་ན་ཡིན་གྱི་རེད། ཞྭ་ཞྭ་ནས་ད། ཨོ་མ་ཟད། ཨ་ནི་ད་མང་པོ་ད་ཅི་ད་ད། ལའོ། ཨ་ནི། ལའོ། ཚོགས་གཙོ་ལགས་ཨ་ནི་ད་ལྟ་ད་ར་ཞོགས་ཀས་དེ་ག་འདྲ་བྱུང་སོང་ཚོགས་གཙོ་གསུང་རོགས་གནང་། ལའོ། ང་ཚོ་ཡང་ནང་ལོགས་དེ་ལ་མི་སྟོབས་ན་མང་པོ་འདུག་བ། ལའོ། ལའོ། ཨ་ནི་དེ་མི་འདི་ཟུར་དེ་ལ་སྤང་ཁ་དེ་དེ་ལ་དེ། ལགས། ད་ང་དེ་ཤོལ་དེ་འཚོལ་བར། ལའོ། ཤོལ་དེ་འཚོལ་བར། ལའོ་ལའོ། ཤོལ་བ་དེ་ད་ལྟ་ཆུ་ཚོད་11་ཕྱེད་ཀ་ནས་དང་པོ་ཕྱེད་ཀ་བར་དུ་མ་ཟད་རེད། ལའོ། དང་པོ་ཕྱེད་ཀ་ནས་བཞི་དང་ཕྱེད་ཀ་བར་དུ་ཡང་ལགས་སོ། སང་ཉིན་གནངས་ཉིན་ཀ་ཉི་མ་གསུམ་དུས་གསུམ་ཡོད་རེད། ལགས་སོ། ཉི་མ་གསུམ། ཨ་ནི་འོ་དེ་ད། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་དེ་སེ་དོ་ཨ། ཨོ་ད་ང་ཆུང་དྲགས་ནས་དེབ་ཀྱི་འདུག་ད། International audience. ན་དགོངས་དག་དེ་ན་དགོངས་དག་ཞུ་ཡ་ཡིན་དོ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་པ་དོན་གྲུབ་པ། བཀྲ་ཤིས་བདེ་ལེགས། དེ་སྲིད་དང་། ད་ཚོགས་གཙོ་ལ་མ་ལ་བ་ཕྱིན་འདུག་ཡོད། ད་ཚོགས་གཙོ་ལ་རྒྱབ་ལ། ཚང་ང་ཁྱེད་ལ་ལ་ཉན་ག་འདུག་ལ་ཉན་ག་འདུག་ཚོགས་གཙོ་ལ། ཨོ་ཙི་ལ། ཝའོ། དེ། མི་ག་ཚོད་མང་པོ་འདུག་ད་ཕྱི་ལོགས་ལ་སྒུག་བསྡད་ན་ནི་ཡོང་ས་མ་རེད། ཨ་ནི་དེ། ནང་། དེ་སི་ཡ་ད། དེ་སི་ཡ། དེ་སི་ད། དེ། ཨ་ནི། ག་འདྲ་ཆེན་པོ་འདུག་དོ། Teaching Pavilion། བྱས། Lunch break། ཉིན་གུང་ཞལ་ལག་བར་གསེང་། ཝའོ། དེ་སི་ད། དེ་སི་ད་ཚོགས་གཙོ་ལ་ག་རེ་ཞིག་འགྲོ་ཡིན་ན། ཚོགས་གཙོ་ལ་ལ་ཡ་དགའ་བོ་ཡོད་ད། ཚོགས་གཙོ་ལ་ལ་ས། ལ་ཚ་ས། ཚོགས་གཙོ་ལ་ལ་ཚ་སོང་། ལ་སོང་། དེ་སི་ད། ཨོ། འདི། འོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རེས་ཉིན་གུང་གྲོད་ཁོག་སྟོང་པ་བསྡད་ཡིན་ས་རེད། འདི་འཚང་ཁ་ཡ་ཡོད་ད། ཁ་ལག་རག་ཡ་རེད་མི་འདུག་ཁ་ལག་རག་ཡ་མ་རེད། ཐེན་ཏུ་ད་ལྟ་ཅིག་གླེང་སྟེགས་བྱེད་དགོས་ལ། ཨ་ལས། དེ་སི་ད། ས་ཆ་དེ་ཟིན་རྒྱག་བྱ། འདི། འོ་ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། འོ་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། ད་ང་ཚོ་ཕ་གི་ཞལ་ལག་མཆོད་ས་གི་ཞལ་ལག་ཚ་བོ་བྱས། ཨ་ནི་ཐ་ལིང་མེད་བྱེད་དུས་ཨ་ནི། ད་ང་ཚོ་དེ་བཤད་གྲྭ་གི་སྐད་འཕྲིན་དེ་ཡོད། འཐེན་ཐུག་སྐད་གྲགས་ཚ་བོ་དེ་ཡོད། འཐེན་ཐུག་འདི་དཔེ་ཡག་པོ་འདུག་ད་ང་ཚོ་ཕ་ནས་མཆོད་རྟེན་ནས་བཙུགས་ཡོང་གི་རེད་དེ་འཐེན་ཐུག་འདི་ཟ་ག་ག་ཅི་ལབ་ན་ཕ་གི་ལ་ཞལ་ལག་དགོན་པའི་ཞལ་ལག་ཡོད་རེད། འཚང་ཁ་ཡོད་ནས་ཨུ་ཚུགས་རྒྱག་ནས་ཆོག་མི་འདུག་ཨ། དེ་ལས་ད་སོ་སོའི་སྦ་ཁུག་དཀྲུག་དཀྲུག་བཏང་ནས་འདུག་ཨ་ལ་འཐེན་ཐུག་འདི་མཆོད་ནས། པེ་ཤ་དེ་དགོན་པ་ལ་བབས་འགྲོ་གི་རེད་བ། ར། ཨ་ནི་ཞི་ཐུག་དེ་དགའ་དྲགས་ཡོད། ཨ་ནི་ཞི་ཐུག་དེ་དགའ་དྲགས་ཡོད། ཞི་ཐུག་དེ་ད་ག་དུས་ནས་དེ་སླེབས་ཤོག་ན། དེ་ལ་རྐང་སྟེགས་འཐེན་ཐུག་དེ་འཐེན་ག་རྐང་སྟེགས་སླེབས་ནས་འགྲིག་འདུག་